ནང་བཞུགས་པའི་གི་རྒྱ་ཆེ་བའི་གི་རྒྱལ་གཅེས་པ་རྣམ་པ་ལྷན་རྒྱས་ཚང་མའི་མདུན་ལ་དེ་རིང་ཅིག་ཡོང་བྱས་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་བོད་རྒྱལ་གླུ་ཚོགས་པ་དེ་གི་ནང་ལ་ད་ཉེ་ཆར་དུ་ལྟ་ཡོང་དུས་ལ་མདོ་སྟོད་ཆུ་བཞི་སྒང་དྲུག་གི་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་བརྗེ་པོ་རྒྱག་ཡས་ཀྱི་ད་འོས་བསྡུ་གི་འགྲན་རྩོད་ནང་འགྲོ་བཞིན་པའི་གི་སྐབས་འདིར་ལ། ཨ་ནི་ད་ད་ལྟ་དབུས་གཙང་གི་ལས་ཤོག་ཡིན་ཟེར། ད་ལྟ་མོན་པར་དབུས་གཙང་གི་ལས་ཤོག་ག་རེད་ཟེར་ཡི་གེ་ཅིག་བྲིས་བཞག་འདུག་ཡི་གེ་དེ་ད་སྤེན་པ་ཚེ་རིང་གིས་དཀྲུག་ཡས་ཀྱི་ཚིག་ཁ་ཤས་ཅིག་བཤད་ཡོད་རེད། ད་འདི་ཐོག་མ་འགོ་བརྩམས་མཁན་ཐུབ་བསྟན་ཐོགས་མེད་ནས་རེད། ཐུབ་བསྟན་ཐོགས་མེད་ཀྱིས་ཨབ་ཕྲུག་ཁང་གི་ད་དེ་ལ་ཅིག་རྣམ་རྒྱལ་སྒྲོལ་དཀར་ལགས་ཅིག་ལབ་ཡོང་དུས་ལ་སྤེན་པ་ཚེ་རིང་ཁོ་རང་ངས་ད་དེའི་རྒྱབ་ལངས་ངན་པའི་རྒྱབ་ལངས་ཇག་པ་ཟེར་མཁན་ནང་བཞིན་གྱི་ཁོ་རང་སྐད་ཆ་ཅིག་བཤད་རྒྱུ་དེ། ད་དེ་ཡིག་ཐོག་ལ་ཕབ་བྱས་ནས་དེ་མོན་པ་དབུས་གཙང་ཆོལ་ཁའི་གི་ཨ་ནི་ཚོགས་པའི་གི་ལས་ཤོག་ཅིག་སྒང་ལ་བྲིས་ནས་བཏང་བཞག་འདུག་ད་དེ་ང་ཚོས་ད་མོན་པ་དབུས་གཙང་ཚོགས་པས་བཏང་ཡོད་རེད་ཟེར་འདི་བཤད་ཐུབ་ཡས་མེད་པ་ཅིག་མཐོང་གི་འདུག་ག་རེ་ཟེར་ན་ལས་ཤོག་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་ལས་ཤོག་དེ་ཨང་གྲངས་དགོས་ཀྱི་རེད། ཨང་གྲངས་མེད་ན་ཁོ་ལས་ཤོག་ག་རེ་ཡིན་པ་ཡིན་ནའི་རྫུན་མ་ཆགས་འགྲོ་གི་རེད། ཁོ་ང་ཚོ་ཡིག་ཆ་ཁོ་ཕ་གིའི་ཡིག་ཆའི་ནང་ལ་བཞག་དགོས་ཀྱི་རེད་བ། མ་འོངས་པ་ལ་ལས་ཤོག་འདི་བཏང་ཡིན། ལས་ཤོག་འདི་སྤྱི་ཚོགས་སྒང་ལ་དུས་ཚོད་འདི་འདྲ་ཅིག་སྒང་ལ་ལས་ཤོག་འདི་བེད་སྤྱོད་འདི་འདྲ་བྱས་ཡོད་ཟེར། ལས་ཤོག་ཁོ་རང་ཆ་ཚང་ཅིག་གཏན་འབེབས་བྱས་པའི་ད་ཡིག་ཚང་ག་འདྲ་ཅིག་ཡིན་པ་ཡིན་ནའི་ཡིག་ཚང་ཚང་མ་ལ་གཏན་འབེབས་དེ་འདྲ་ཅིག་ཡོད་རེད། ལས་ཤོག་བཏང་དུས་ལ་ལས་ཤོག་ལ་ཨང་གྲངས་དེ་ཡིན་གཅིག་ཡོད་རེད། ད་ལྟའི་གི་དེ་ལ་ཨང་གྲངས་གང་ཡང་མི་འདུག་ཨ་ནི་བ་དེ་ལ་ད་ཀོམ་པུ་ཊར་རང་གི་ཅིག་ཚེས་གྲངས་དེ་བྱས་མ་གཏོགས་ལག་བྲིས་ཀྱི་མཚན་རྟགས་ཅིག་ད་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་འདི་མ་གཏོགས་གཞན་པ་ཁོ་ཚོས་བཤད་བཞག་པའི་གི་སྤྱི་ཚོགས་སྒང་ལ་འཁྲུག་རྐྱེན་ཐེབས་པའི་སྐད་ཆ་དེ་གས་རེད་བཞག་སྤྱིར་བཏང་ངས་འདུག་བསམ་ཅིག་བཏང་ཡོང་དུས་ད་ཁོ་ཚོ་འུ་ཐུག་ནས་འདྲ་མ་འདྲ་བྱེད་འགོ་བརྩམས་མེད་ན་བསམ་གི་འདུག་ད་འདིའི་རྒྱབ་ལྗོངས་སུས་བྱས་ཡོད་པ་དང་སུ་ཡོད་མེད་ངས་རྩ་བ་ཉིད་ནས་མ་ཤེས། ཡིན་པ་ཡིན་ནའི་ད་ལྟའི་གི་ད་ལྟ་ལས་ཤོག་འདི་ཉེ་ཆར་རང་93གི་ཡང་དེ་འདྲས་ཅིག་ཐོན་པ་རེད། 93གི་ལས་ཤོག་ཅིག་རེད་ཟེར། ང་93ནང་ལས་ཀ་མང་པོ་བྱས་ཚར་རྒྱུ་མི་རེད། 93གི་ལས་ཤོག་གི་འགྲོ་སྟངས་ཅིག་ཡོད་རེད། ཁོ་སི་རིལ་ནམ་བར་དེ་ཡིན་གཅིག་མིན་གཅིག་ཁོ་ཨང་གྲངས་དེ་ཡིན་ནའི་མ་ཁོ་རང་ཕ་གི་གི་མ་དེབ་ནང་ཨང་གྲངས་ལས་ཤོག་ཨང་ནམ་བར་འདི་ཨང་གྲངས་འདི་བྱས་པ་འདི་འདི་འདྲས་ཅིག་ལ་བེད་སྤྱོད་བྱས་ཡིན་ཟེར་ནས་ཨང་གྲངས་འདི་ཡོད་རེད། ད་ལྟའི་གི་དབུས་གཙང་གི་ཆོལ་ཁའི་ཡིན་ཟེར་དེ་ལས་ཤོག་ཨང་གྲངས་མེད་པའི་ལས་ཤོག་ཅིག་ཡིན་པ་ཡིན་ན་གང་བྱུང་མང་བྱུང་ཆགས་འགྲོ་གི་རེད། དེ་ཁོ་ལོ་རྒྱུས་སྒང་ལ་ཁོ་མ་འོངས་པ་ལ་དཔྱད་གཞི་བྱེད་དུས་ལ་དཔྱད་གཞི་བྱེད་ཡས་མེད་པ་ཆགས་ནས་ད་ཁོ་གང་བྱུང་མང་བྱུང་བེད་སྤྱོད་ཆགས་བསྡད་དུས་ལ་སྨྱོན་པ་གི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ཁོ་གནད་འགག་ཡོད་མ་རེད། གཅིག་དེ་ཞུ་ཡས་ཡིན། གཉིས་པ་དེ་ད་ལྟའི་ལས་ཤོག་འདི་མི་སུས་བྱེད་ཀྱི་ཡོད་ན་ད་དེའི་རྒྱབ་ལ་དམིགས་ཡུལ་ངེས་ཅན་ཅིག་བཅངས་ཅན་བྱས་ཡོང་གི་ཡོད་རེད། ད་ད་ལྟ་ང་ཚོ་དབུས་གཙང་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རང་སྒང་ལ་ལྡིར་ཡོང་གི་འདུག་བ། གཅིག་དེ་འདི་ད་མ་ལྡིར་རང་ལྡིར་ཆགས་བསྡད་པའི་བཟོ་འདྲ་ཅིག་ཡོད་ས་རེད་འདུག་བ། ད་ཁོ་ཚོས་རིམ་པས་རིམ་པས་དབུས་གཙང་གི་མི་རྩ་མེད་བཟོ། ད་གང་ལྟར་མི་ངན་འདི་གའི་གང་གས་ཀྱིས་སྤེན་པ་ཚེ་རིང་གཙོ་བོ་བྱས་པའི་གི་མི་ངན་འདི་གས། ད་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའི་ཐུབ་བསྟན་ཐོགས་མེད་ཀྱི་ཨབ་ཕྲུག་རེད་འདུག་ག་ད་ཨབ་ཕྲུག་འདི་གས་ཀྱི་རྐྱེན་གྱིས་སྤྱི་ཚོགས་འདི་འཁྲུག་རྐྱེན་བཟོ་གི་འདུག་ག་འཁྲུག་རྐྱེན་བཟོས་ཡོང་ནས་ད་ཁ་བཏགས་ས་དེ་ཁོ་ཚོས་མི་གཞན་པ་ལ་སྔོན་མ་སྲིད་སྐྱོང་གི་མ་འཇོན་པ་དང་སྲིད་སྐྱོང་གི་བློ་བཟང་སེང་གེ་གི་སྐོར་བཤད་ཡོང་ངེས། ཡང་ཁོ་གི་ཨབ་ཕྲུག་ཁ་ཤས་དེ་འདྲས་ལབ་ཡོང་འདུག་ག་ད་དེ་ཚོ་དངོས་གནས་དྲང་གནས་ཀྱི་འུ་ཐུག་ད་འུ་ཐུག་གི་ཡོད་རེད། ཁྱེད་རང་ཚོ་དེ་ག་ཚོད་ཅིག་ངས་ཁོ་ཚོ་དེ་གི་ད་ལྟ་ཐུབ་བསྟན་ཐོགས་མེད་ཀྱི་ཨབ་ཕྲུག་གཙོ་བོ་བྱས་པ་སྤེན་པ་ཚེ་རིང་གི་ད་དེ་གས་ཤོག་ཁག་དེ་ཟེར་རོ། ད་དཔུང་སྒྲིག་ཅན་ཞེ་པོ་བྱས་ཡོང་ཡིན་ན་མཐའ་མ་ཁྱེད་རང་ཚོ་ཕམ་ཉེས་ཡོང་གི་རེད་མ་གཏོགས་གཞན་པ་ཕམ་ཉེས་འགྲོ་མ་རེད། ག་རེ་ཟེར་ན་མང་ཚོགས་ཡིད་ཆེས་མེད་པ་ཆགས་འགྲོ་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་དྲང་པོ་དྲང་བདེན་གྱི་ལས་ཀ་བྱས་ནས་འགྲོ་ཤག་ད་མང་ཚོགས་ཀྱི་ཡིད་ཆེས་ཐོབ་ཡོང་གི་རེད། ཡིད་ཆེས་ཐོབ་ན་ཁྱེད་རང་ཚོ་ཟ་དོ་ཉེན་ཁ་ཆེ་ཡོང་། ད་ཁྱེད་རང་ཚོ་བྱ་བ་འདི་སྤེལ་ཡས་དེ་ཁྱེད་རང་ཚོ་ཚང་མ་ཟ་ཡོང་ངེས་ཀྱི་ཉེན་ཁ་བྱས་ནས་བྱ་བ་འདི་སྤེལ་གི་ཡོད་རེད། ད་ལས་ཤོག་རྫུན་མ་བཟོ་ཡས། ད་དང་པོ་ཁོ་ཚོས་སྐད་ཆ་རྫུན་མ་བཟོས་ནས་སྤྱི་ཚོགས་ནང་ལ་དཀྲུགས་རེད་ད། ད་གཉིས་པ་དེ་ལས་ཤོག་རྫུན་མ་བཟོ་ཡང་འགོ་བཙུགས་ཡོང་གི་འདུག་བ། ད་ཁོང་ཚོས་གསུམ་པ་ག་རེ་བྱེད་ཀྱི་རེད་ཟེར་ན། ད་ང་ཚོ་ཅིག་ལྟ་ད་ཁོང་ཚོ་ག་རེ་བྱེད་ཀྱི་འདུག་བ། ད་གསུམ་པ་དེ་ཁོང་ཚོ་རྒྱབ་ཐག་ཡོད་མདོག་མདོག་བྱས་ནས་མི་གཞན་པ་གིས་འདི་བྱས་ནས་ཡོང་གི་རེད། ཡིན་ནའི་ང་ད་ལྟ་དེ་གི་ནང་ནས་གཅིག་དེ་ག་རེ་བས། སྨན་གླིང་གང་ལྟར་ ད་ལྟ་དེ་གི་ད་ལྟ་ཁོ་ཚོའི་གི་ཤོག་ཁག་དེ་གི་ནང་ནས་མི་གཅིག་གི་སྐད་ཆ་དེ་ང་ཡག་པོ་བྱས་ནས་མ་ལ་ཁོ་ལ་ལན་ཁ་ཤས་ཤིག་རྒྱག་ཡོད། དེ་ད་ལྟ་དེ་རིང་ཏག་ཏག་ལས་ཤོག་དེ་ག་ལས་བྲིས་བཞག་འདུག་ག་བདེ་སྲུང་ལས་ཁུངས་ཟེར། བདེ་སྲུང་ལས་ཁུངས་ཀྱི་སྐོར་དེ་ཁོ་ལ་ང་ངེས་པར་དུ་བྲིས་དགོས་རེད། སྨན་ཁུར་རྒྱབ་ཟེར་གྱི་འདུག་ག་དེ་ལ། ངེས་པར་དུ་བྲིས་དགོས་ཡོད། ད་ང་ད་ལྟ་འདི་དྲ་ཁྱོད་རང་ད་བདུན་ཕྲག་འདི་དགོས་ཨ། གཟའ་ཉི་མ་སྤེན་པ་ཉི་མ་གཅིག་ལ་ངས་ངེས་པར་དུ་ཁྱེད་རང་གི་སྐད་ཆ་གང་བཤད་པ་སྐད་ཆ་ཁོ་རང་ངོ་བོའི་སྒང་ནས་ངས་ཁྱོད་རང་ལ་ཆ་ཚང་གཅིག་འགྲེལ་བཤད་སྐྱོན་ཡོང་། ཁྱོད་འདི་འདྲས་ཅིག་འགྲེལ་བཤད་མ་སྐྱོན་པ་ཡིན་ན་ཁྱོད་ཡོང་གི་མེད་པ་ཅིག་གཏན་འཁེལ་རེད་ཤག་ཁྱོད་ད་དེའི་སྒང་ལ་ག་རེ་ཟེར་ན། དབུས་གཙང་གི་མི་མང་རྩ་མེད་བཟོ་ཡས་ཀྱི་འཆར་གཞི་མང་པོ་བཏིང་གི་འདུག་ག་དེ་ཐུབ་བསྟན་ཐོགས་མེད་ནས་ཐུབ་བསྟན་ཐོགས་མེད་ཀྱི་ཨབ་ཕྲུག་བྱས་ཀྱང་ཐུབ་བསྟན་ཐོགས་མེད་ཀྱི་ཨབ་ཕྲུག་བྱེད་མཁན་དེ་ག་ཚང་མ་ཁྲམ་པ་རེད་ལབ་གི་ཡིན། ད་ངས་ག་རེ་ཟེར་ན་ཁོས་བྱ་བ་དེ་ག་རེ་བྱས་ཟེར། ཁྲམ་པའི་ལས་ཀ་བྱས་ཡོད། ཁྲམ་པའི་ལས་ཀ་ཟེར་དེ་ག་འདྲས་བྱེད་དགོས་རེད། མིན་པ་ཅིག་རེད་ཤག་རྫུན་མ་བཤད་ནས་མི་གཅིག་གིས་སྐད་ཆ་གཅིག་བཤད་སོང་ཆེན་དང་ཏག་ཏག་ལོག་ནས་གཞན་པ་དེ་ལ་ད་དང་ག་འགྲོ་གི་རེད། དེ་རྫུན་མ་གཅིག་བཤད་རེད། འོ་ད་ཁྲམ་པའི་གི་རྗེས་འབྲང་དེ་ཁྲམ་ཕྲུག་ཟེར་དེ་རེད། ད་ཁྲམ་ཕྲུག་དེ་གའི་གང་གས་ངས་རིམ་པས་རིམ་པས་རིམ་པས་དེ་བྱས་ཡོང་དགོས། མ་ལ་སྟོན་ཡོང་དགོས། བདུན་ཕྲག་དེ་གའི་གི་གཟའ་ཉི་མ་བར་དུ་སྒུག་ཨ། ཁྱེད་རང་ཚོ་ཚང་མ་ངས་རིམ་པས་རིམ་པས་སྟོན་ཡོང་དགོས། ཡིན་ནའི་དེ་རིང་ངས་སྐད་ཆ་བཤད་ཡས་དེ་ད་ཁྱེད་རང་ཚོ་ལས་ཤོག་སྒང་ལ་བརྩམས་ཡོང་གི་འདུག་ག་ལས་ཤོག་འདི་དབུས་གཙང་མེན་པར་གཞིས་ཆགས་ཀྱི་མེན་པར་དབུས་གཙང་གི་ཡིན་པ་ཡིན་ན། འདི་ངེས་པར་དུ་དབུས་གཙང་གི་རྡ་རམ་ས་ལ་ཡོད་པ་གི་དབུས་གཙང་གི་ཚོགས་པ་ཡིན་ཟེར་མཁན་འདི་གི་བདག་སྤྲོད་བྱས་ཅིང་ངེས་པར་དུ་གསལ་བཤད་ཡག་པོ་ཞིག་བྱེད་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ངས་བསམ་བཏང་ན་འདི་མེན་པར་དབུས་གཙང་གཞིས་ཆགས་དབུས་གཙང་གི་ས་གནས་སྐྱིད་སྡུག་གི་མེན་པ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དབུས་གཙང་གི་མི་ཚང་མ་དེ་འདྲའི་རང་ལྐུགས་པ་ཆགས་ཡོད་མ་རེད་བསམ་གྱི་འདུག་ཁོ་ཚོའི་ཨབ་ཕྲུག་དེ་འདྲ་ཆགས་ཡོད་མ་རེད། ཁོ་ཚོའི་ཨབ་ཕྲུག་ཅིག་གིས་བཟོས་པ་གཏན་འཁེལ་རེད། ད་འདི་ངས་དེ་འདྲས་ཅིག་ངོས་ལེན་བྱ། ག་རེ་ཟེར་ན་ཁོ་ཚོའི་བྱ་བ་ཁོ་རང་དེ་འདྲས་རྐྱང་རྐྱང་རྩོམ་ཡོང་གི་འདུག་ཨ། ད་འདི་རྣམ་པ་ལྷན་རྒྱས་ཀྱིས་ད་དེ་རིང་ངས་འདི་ད་ལྟ་ང་དུས་ཚོད་ཞེ་དྲག་མེད་ཙང་དེ་རིང་ཧོབ་ཙེ་ཅིག་ཡོང་བྱས་ནས་ལྟ་དུས་ལ་དྲ་རྒྱའི་སྒང་ལ་ལྟ་ཡོང་དུས་ལ་ད་ལྟ་འདི་ལས་ཤོག་རྫུན་མ་ཅིག་འགྲོ་བསྡད་ཤག་ད་ངས་འདི་རྫུན་མ་ཡིན་རེད་ཟེར་བཤད་དགོས་པའི་རྒྱུ་མཚན་ལས་ཤོག་ཁོ་རང་ངོ་བོའི་སྒང་ནས་བཤད་ཀྱི་ཡོད། ད་ག་རེ་ཟེར་ན་ལས་ཤོག་འདི་གི་ནང་ལ་བྲིས་བཞག་པའི་གི་ནང་དོན་འདི་དཔེ་དང་པོ་ཐུབ་བསྟན་ཐོགས་མེད་ཀྱི་སྐྱག་རྫུན་ཅིག་བཤད། གཉིས་པ་སྤེན་པ་ཚེ་རིང་གི་རྗེས་འབྲང་ཅིག་བྱས། གསུམ་པ་ད་ཨབ་ཕྲུག་འདི་གས་ལངས་ཀྱང་རྣམ་རྒྱལ་སྒྲོལ་དཀར་ལ་རྫུན་སྒང་ལ་རྫུན་ལངས་བྱས་ནས་སྐྱག་རྫུན་སྒང་སྐྱག་རྫུན་བཤད་བཤད་རྒྱུ་གི་སྐད་ཆ་ཅིག་ཆ་ཚང་ང་ཅིག་དེའི་ནང་ལ་བྲིས་བཞག་འདུག་བ། ད་འདི་བྲིས་ཡོང་དུས་ལ་ཁོ་རྫུན་རྐྱལ་ཟེར་རྫུན་གྱི་སྐྱེས་པ་ཟེར་དེ་འདྲས་བྱས་ནས་རྫུན་རྐྱལ་གྱི་ཤོག་ཁ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ལས་ཤོག་འདི་ལ་ནམ་བར་མི་འདུག་ཨང་གྲངས་མེད་པའི་གི་ལས་ཤོག་ཡིན་དུས་ལ་རྩིས་མེད་རེད་ཟེར་ནས་ཞུས་ཞོག་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་འདྲས་ཅིག་ཡིན།